ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་2024་གི་ཉི་མ་མཐའ་མ་འདི་ཆགས་འགྲོ་གི་རེད་རོ། དེ་རིང་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་ཟླ་12་ཀྱི་ཚེས་31་རེད་ཤག་རོ། སྤྱི་ཟླ་12་ཀྱི་ཚེས་31། ཆུ་ཚོད་དང་པོ་དང་ཕྱེད་ཀ་རོ། ད་དེ་རིང་འདྲ་བོ་ཆ་བཞག་ན་2024་གི་ཉི་མ་མཐའ་མ་དེ་རེད་རོ། སོང་ཙང་ད་ང་རང་གི་ད་འདི་བརྙན་ཐུང་འདི་ཏོག་ཙམ་ཞིག་ག་ལབ་དགོས་རེད་ད། ད་2024་ནང་ལོགས་ལ་ངེད་ཀྱི་མི་ཚེ་དང་འདི་གི་ནང་ལོགས་ལ་ག་རེ་ཡོང་ཡོད་མེད་ཅིག་ཡོད་རོ། ད་ངས་ཕྱོགས་བསྡོམས་འདྲ་བོ་ཅིག་བཟོས་བྱས་ནས་རྣམ་པ་ཚོ་ལ་སོ་སོ་གི་ཚོར་བ་ལ་ནི་མི་འདུག་ཅིག་སྐད་ཆ་ཞིག་མ་བཤད་སྙིང་བྲོ་སོང་རོ། ཨ་ནི་2024་འདི་ངེད་ཀྱི་ཆེད་དུ་ལ་རྦད་དེ་འདི་རེད་ཤག་ད། རོ་ལར་ཀོ་སི་ཊར་ལབ་དགོས་རེད་ག་ལབ་དགོས་རེད་ད། རྩེད་མོ་ཅིག་ཡོད། ཏོག་ཙམ་མར་འགྲོ། ཡང་ཡར་འགྲོ། ཡང་མར་འགྲོ། འདུག་སེ་ཕྱིན། སྐྱིད་པོ་མཐོང་སོང་། མཐའ་མ་དེ་ལ་སྡུག་པོ་མང་པོ་མཐོང་སོང་རོ། ཨ་ནི་གསར་པ་ཡི་དེ་འདྲ་མང་པོ་ཤེས་སོང་རོ། ཉམས་མྱོང་མང་པོ་བསགས་སོང་། སོང་ཙང་2024་འདི་གི་ནང་ལོགས་ཀྱི་ངེད་ཀྱི་མི་ཚེ་གི་ནང་ལོགས་ནས་ད་ཅིག་ག་ལབ་དགོས་རེད། ཅིག་དྲན་པ་མ་བརྗེད་ཡ་གི་ལོ་ཅིག་ཆགས་སོང་རོ། འདི་སོང་ཙང་ངེད་ཀྱིས་དེ་རིང་བརྙན་ཐུང་འདི་བཟོས་བྱས་རྣམ་པ་ཚོ་ལ་ང་རང་གི་ཚོར་བ་དང་འདི་ཚོ་མར་ཤེར་བྱེད་སྙིང་བྲོ་སོང་རོ། སོང་ཙང་མཐའ་མ་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོ། སོང་ཙང་2024་འདི་ངེད་ཀྱི་ད་ངེད་ཀྱི་ཅིག་འདྲ་འདྲ་འདི་ངེད་ཀྱི་ཅིག་བརྙན་ཐུང་རང་རེད་ད་རོ། ངའི་བརྙན་ཐུང་ནང་ལོགས་ལ་ག་རེ་ག་རེ་ལོ་འདི་གི་ནང་ལོགས་ལ་ཅིག་གི་ད་ཆེས་ཆ་ཚང་ཅིག་ངའི་བརྙན་ཐུང་ནང་ལོགས་ལ་བཏོན་ཡོད་རོ། འོ་འདུག་སེ་རེད། 2024་འདུག་སེ་བྱས་ནས་འགོ་བཙུགས་པ་ད་སྤྱི་ཟླ་དང་པོ་གཉིས་པ་དེ་མ་ཚོང་རྒྱག་ཟིན་ཚར་ཚར་བ་དང་བརྙན་ཐུང་ཞེ་དྲག་བཟོ་ཡ་རག་མ་སོང་རོ། འདི་ནི་མ་བརྙན་ཐུང་འདུག་སེ་བྱས་ནས་བཟོས་བྱས་ནས་རོ། ཨ་ནི་ག་ལབ་དགོས་རེད་ད་ཨི་ཝེན་ཆེ་ཆེ་ལབ་ནི་མི་འདུག་རོ། ཨ་ནི་ག་ལབ་དགོས་རེད། དབུ་འབྱེད་སྒོ་ཡང་འདྲ་མང་པོ་ཕྱེས་སོང་རོ། 2024་ནང་ལོགས་ལ་དཔེར་ན་ཆ་བཞག་ན་ངེད་ཀྱི་རོགས་པ་གི་ད་ལྟ་པ་ཧ་རི་ཀོ་ཧྥི་བྱས། ད་ག་ནང་བཞིན་གྱི་ཨ་བུ་ཀེ་ཧྥེ་བྱས། ཨ་ནི་ད་ལྟ་ངའི་རོགས་པ་ཚེ་རིང་གི་ཁོ་རང་ཚོ་གི་སུ་ཤི་24་འདི་ཚང་མ་2024་ལ་འདུག་སེ་ནི་དབུ་འབྱེད་བྱས་སྒོ་ཕྱེ་བཞག་རྒྱུ་ཅིག་རེད་རོ། སོང་ཙང་2024་གི་ནང་ལོགས་ལ་ཨ་ནི་གནས་ཚུལ་ཆེ་ཆེ་ལབ་ནི་མི་འདུག་ད་རོ། གལ་ཆེ་ཤོས་གཅིག་2024་གི་ཟླ་བ་8་ཀྱི་སྔོན་ལ་ཨ་ནི་ངེད་ཀྱི་ང་རང་གི་སྟོད་ཐུང་ལ་རྒྱ་སྟོད་ཐུང་དེ་འདུག་སེ་ནི་གཞི་ནས་སྔས་མ་ནས་འཆར་གཞི་ཡོད་རོ། གཞི་ནས་འདུག་སེ་ནི་མ་འདུག་ཁྲོམ་ར་ལ་བཏོན་བྱས་ནས་འདོན་འགོ་བཙུགས་ཐུབ་སོང་རོ། ད་ག་ནང་བཞིན་གྱི་ཨ་ནི་2024་གི་ནང་ལོགས་ལ་ཨི་ཝེན་གལ་ཆེ་ཤོས་གཅིག་ད་ལྟ་པཎ་ཆེན་རིན་པོ་ཆེ་འདུག་སེ་ནི་འཁྲུངས་སྐར་སྐབས་སུ་ཨ་ནི་འདུག་སེ་ཡར་འགྲོ་བྱས་ནས་བཀྲ་ཤིས་ལྷུན་པོ་དགོན་པ་གི་འདུག་སེ་ང་ལ་འདུག་སེ་སྐད་བཏང་བྱས་ནས་ཡར་འགྲོ་བྱས་ནས་ཨ་ནི་སྒང་ལ་མཛད་སྒོ་དང་པར་རྒྱག་ཡ་དང་དེ་འདྲས་ཀྱི་ང་རང་གི་གོ་སྐབས་འདུག་སེ་ནི་ཆེན་པོ་ཅིག་འདུག་སེ་ནི་རག་སོང་རོ། ཨ་ནི་འདུག་སེ་ནི་ཨ་ནི་མར་བྱས་ནས་ཨ་ནི་2024་ལ་གལ་ཆེ་ཤོས་ཅིག་ང་ཚོ་ཁ་སང་སྤུ་གུ་ད་ལྟ་ཤམ་དང་རུབ་ས་གི་ད་ལྟ་བུ་མིག་ནད་པ་འདི་ཨ་ནི་མིག་བྱས་ནས་གཤག་བཅོས་བྱས་བྱས་ནས་ཁོ་རང་ཚོ་ཡར་མར་རྒྱུག་བྱས་ནས་ཨ་ནི་ང་རང་ཚོ་ཚང་མས་དངུལ་ཅིག་བསྡུ་རུབ་བྱས་བྱས་ནས་མིག་འདི་ད་ལྟའི་ཆ་ལ་མིག་གཅིག་འདི་འདུག་སེ་མཐོང་ཡ་ཡོད་པ་ཆགས་འདི་དངོས་གནས་ང་རང་ཚོ་ཚང་མས་ཀྱི་2024་གི་ང་ཚོ་གི་ད་གྲུབ་འབྲས་ལབ་ན་མི་འདུག་ལས་ཀ་ཡག་ཤོས་གཅིག་འདི་རེད་བསམ་གྱི་འདུག་རོ། སོང་ཙང་འོ་འདི་བྱས་རོ། ཨ་ནི་འདི་ནི་མ་2024་ནང་ལ་ད་ལྟ་ཨ་བུ་གི་ཀེ་ཧྥེ་སྒོ་ཕྱེ་བ་བྱས། 2024་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ལྟ་རིན་པོ་ཆེ་མཉམ་དུ་ལ་ཨ་བི་ཀིརྟི་རིན་པོ་ཆེ་མཉམ་དུ་ལ་ང་རང་ཚོ་གི་ལྟད་མོ་གོ་ནོར་ལབ་ཡ་ལྟད་མོ་ཅིག་འཁྲབ་རེད་རོ། ལྟད་མོ་དེ་མར་ཐོན་ཚར་རེད། ཨ་ནི་ཚང་མ་གི་དཔེ་དགའ་པོ་བྱས་ལྟད་མོ་དེ་རོ། ཨ་ནི་2024་གི་ད་ལྟ་འཁྲུངས་སྐར་དེ་ལ་ང་ཚོ་འཁྲུངས་སྐར་གྱི་རྐང་རྩེད་སྤོ་ལོ་རྩེ་ཡ་རག་རེད་རོ། ཨ་ནི་མཉམ་དུ་2024་གི་ནང་ལོགས་ལ་ཨ་ནི་གཞས་པ་མཁྱེན་བརྩེ་ལགས་ཀྱིས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་དགུང་ལོ་དང་སྦྲགས་བྱས་ནས་ཨ་ནི་སྟོད་ཐུང་ཅིག་གི་རྩོམ་བྲིས་ནས་ང་ལ་བསྐུར་ཡ་རེད་རོ། ད་འདི་ད་ལྟ་ཡི་འདི་ལྷག་བསྡད་ཡོད་རེད་ད་རོ། སོང་ཙང་ང་ལ་དེ་འདྲའི་འདི་སྒང་ལས་འགུལ་དེ་འདྲའི་སྒང་ལ་ངེད་ཀྱིས་ཅིག་ལབ་སྙིང་བྲོ་སོང་རོ། ལས་འགུལ་དངོས་གནས་ཅིག་ང་རང་ཚོའི་སྐད་ཡིག་དང་དེ་འདྲའི་ལས་འགུལ་སྤེལ་དུས་སྐབས་སུ་ལ་ཡ་ལན་བྱས་ནས་ཡོད་ཡུལ་དཀའ་ལས་ཁག་པོ་འདུག་རོ། འདི་ང་ཚོ་གི་མ་འོངས་པ་དེ་ཅིག་འགྱུར་བ་གཏང་དགོས་འདུག་བསམ་གྱི་འདུག་རོ། ང་ཚོ་གི་ ལྟད་མོ་ལྟ་མཁན་གྱི་ཅིག་གི་གལ་ཆེ་ཆུང་ལ་དཔག་ཡོད་རེད་བ། ཅིག་ག་ལབ་དགོས་རེད། ལས་འགུལ་དེ་འདྲའི་རིགས་སྤེལ་དུས་སྐབས་སུ་ལ་ཡ་ལན་དང་ཅིག་གི་འབྲེལ་བ་བྱེད་མཁན་དཔེ་དཀའ་ལས་ཁག་པོ་འདུག་རེད་བ། ལས་འགུལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ལས་འགུལ་འདི་སྤེལ་བྱས་ནས་ག་རེ་ཕན་ཐོགས་ཀྱི་འདུག་དེ་དོ་སྣང་བྱེད་རོགས་བྱེད་ལབ་ཡིན་རེད་བ། ངས་རབ་དང་རིམ་པ་སྔོན་མ་ནས་མང་པོ་ལབ་པ་ཡིན། རེད་བ། ཅིག་གི་དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་གི་སྐད་ཆ་བཤད་དུས་སྐབས་སུ་ལ་ཁོས་ཀྱི་སྐད་ཆ་བཤད་ཀྱི་དེ་མ་འགྲུབ་ཡ་འདུག་བས། ཕན་ཐོགས་ཡ་འདུག་བས། དེ་ཚོ་ལ་ཡ་ལན་བྱེད་རོགས་བྱེད་རེད་བ། ལས་འགུལ་དང་སྐད་ཡིག་དང་འབྲེལ་བའི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་རེད་ང་ཚོས་ཀྱི། དང་པོ་དེ་ནི་མ་ཨོ་ཨག་ས་ལབ་རེད་བ། ཅིག་ཡ་ཚ་ག་ཚིག་ཅིག་དེའི་རྗེས་ལ་ཉུང་རུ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 ་དོ་སྣང་བྱེད་ཀྱི་མི་འདུག་བ། འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་རེད་བ། ཅིག་གི། སུ་ལ་རྒྱབ་སྐྱོར་བྱེད་དགོས་འདུག་སུ་ལ་རྒྱབ་སྐྱོར་བྱེད་དགོས་མི་འདུག་རེད་བ། དེ་སྤྱིར་བཏང་ད་ཚང་མ་སློབ་སྦྱོང་མགོ་ཚོས་དགོས་རེད། ཡིན་ནའི་ལས་དོན་དག་དངོས་ཡོད་ཀྱི་སྤྱི་ཚོགས་ནང་ལོགས་ལས་འགུལ་དེ་འདྲའི་རིགས་ང་ཚོ་གཞས་པ་མཁྱེན་བརྩེ་ང་རང་ཚོ་གི་ལས་འགུལ་ཅིག་སྤེལ་ཡོད་རེད། ཐད་ཀར་སྐད་ཡིག་རང་ལ་འབྲེལ་བ་ཡོད་རྒྱུ། དེ་འདྲའི་ལས་འགུལ་སྤེལ་དུས་ཞེ་དྲག་འདི་མི་འདུག་རེད་བ། འདི་གི་མཚམས་མཚམས་ཡང་བློ་ཕམ་གྱི་འདུག་རེད་བ། ང་རང་ཚོ་ག་རེ་བྱེད་ལབ་ཡ་ཚོ། དེ་ཞིག་གི་འདི་རེད་ཤག་རེད་བ། འོ་འདི་ངས་ལབ་དགོས་བསམ་སོང་རེད་བ། ད་ག་ནང་བཞིན་གྱི་ཅིག་གི་ག་ལབ་དགོས་རེད། འདི་གི་ནང་ལོགས་ལ་2024གི་ནང་ལོགས་ལ། གཞས་མའི་ཨ་ནི་ངེད་ཀྱི་ད་ལྟ་ལ་རྒྱ་གི་སྟོད་ཐུང་འདི་བཙོང་བྱས་ནས། ཨ་ནི་དེ་ནས་ཁེ་བཟང་ཁྲ་ལ་ཆུང་པོ་འདི་གིས་ངེད་ཀྱི་སློབ་གྲྭ་ཁག་མང་པོ་ཅིག་ལ་དེབ་200ལྷག་ཅིག་འདུག་ཅེས་བཀྲམ་ཡས་ཀྱི་གོ་སྐབས་རག་སོང་རེད་བ། དངོས་གནས་ཐད་ཀར་སྐད་ཡིག་རང་ལ་རེད་བ་ཤུགས་རྒྱག་གི་ང་རང་གི་འབད་བརྩོན་བྱེད། ད་ལྟ་ཡིན་ནའི་བྱེད་ཀྱི་ཡོད། མ་འོངས་པ་ཡིན་ནའི་ད་ག་རང་བྱེད་ཡིན་རེད་བ། འོ་འདི་ངེད་ཀྱི་ད་ལྟ་ངས་མཐའ་མ་དེ་ལ་སྐད་ཆ་གཞན་པ་ཅིག་ལབ་ཡོད་རེད་བ། ཨ་ནི་མཉམ་དུ་2024ལ་ད་ལྟ་ཊེཌ་ས་ལུན་འདུག་བྱས་ནས་2024ལ་ཊེཌ་ས་ལུན་འདུག་དབུ་འབྱེད་བྱས་པ་རེད་རེད་བ། ད་ག་ནང་བཞིན་གྱི་ངག་དབང་ཕའིན་ཌའིན་དང་ཨ་ནི་འོད་ཟེར་བེ་ཀ་རི་ལྡི་ལི་ལ་འདུག་བྱས་ནས་ཁ་ཕྱེ་རེད་རེད་བ། 2024ནང་ལོགས་ལ་ཡིན་ད། ཨ་ནི་ད་ག་ནང་བཞིན་གྱི་2024ནང་ལོགས་ལ། ཨོ་ས་རང་རུབ་ཊོབ་དེ་སྒོ་ཕྱེ་རེད་རོ། ད་ངས་2024ལ་ཨི་ཝེན་ཆེ་ཆེ་ཚང་མ་ངས་ངོ་སྤྲོད་བྱེད་དགོས། ད་2024ལ་ང་འདུག་ཟླ་བ་ལྷ་མོ་ལ་ཐུག་ཕྱིན། ཟླ་བ་ལྷ་མོ་ལ་རོགས་པ་བྱས། ད་ད་ལྟའི་ཆ་ལ་ཟླ་བ་ལྷ་མོ་མོ་རང་གི་ཆེ་ནལ་དེ་མོ་ནི་ཊའིཛ་ཆགས་ཚར་བ་རེད། ཨ་ནི་དངོས་གནས་དཔེ་ཡག་པོ་བྱུང་སོང་རོ། འདུག་མ་བྱུང་དེ་2024ལ་ངེད་ཀྱི་ཌི་སི་ཤན་ནང་ལོགས་ནས་ཅིག་དངོས་གནས་ད་ངས་འདི་ལས་ཡག་པོ་འདི་ད་ལན་ངེད་ཀྱི་ཁྲོམ་ས་འདི་བཙོང་རེད། ཁྲོམ་ས་འདི་བཙོང་བྱས་ནས་དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་བ་ན། བླ་མ་དཀོན་མཆོག་རོ་སོ་སོ་གིས་ཅིག་གི་ལས་ཀ་གཅིག་ནམ་རྒྱུན་དུ་ནམ་ཞག་རྒྱུན་དུ་ལས་ཀ་ཡག་པོ་བྱེད་འདུག་སྒང་ནས་ཟེར་གྱི་འདུག་རོ། དྲང་པོ་ལས་སོ་སོ་གིས་ངེད་ཀྱི་ཁྲོམ་ས་འདི་བཙོང་ནས་གལ་སྲིད་བཙོང་མེད་ད་ལན་ང་ཁྲོམ་ས་འགྲོ་བ་ཡིན་ན། ཨ་ནི་ངའི་པཱ་ལགས་འདུག་ཐོབ་མེད་ལ་འདུག་བྱས་ནས་སྐུ་ཚེ་བརྟན་མ་སོང་བ་དེ་ནི། ཚོང་རྒྱག་དུས་ཅ་ལག་ཚང་མ་ཕར་བཞག་ཕྱིན་དེ་ནི་བུ་ལོན་གྱི་བེད་ཁོ་ར་རུལ་ཡ་རེད་ད། མྱང་ཡ་ལས་ཀ་རེད་ད་འདི་རོ། དེ་སོང་ཙང་ང་རང་གི་ཁྲོམ་ས་བཙོང་ཡ་འདི་དང་ཨ་ནི་ད་ལྟ་པཱ་ལགས་སྐུ་ཚེ་བརྟན་མ་སོང་བ་དེ་ཚོ་དངོས་གནས་ཅིག་ཁ་ལོ་སྒང་ནས་ལམ་སྟོན་ཡ་བྱོས་རོ། བླ་མ་དཀོན་མཆོག་གི་ལམ་འདི་དངོས་གནས་ཅིག་གི་ང་རང་ལ་བར་ཆད་མ་ཡོང་གི་ལམ་ཅིག་འདུག་བྱས་ནས་སྟོན་སོང་ལབ་ཡ་རོ། འོ་འདི་ལབ་དགོས་བསམ་ཚུལ་རོ། གཅིག་ག་ད་ལོ་2024ལ་ངེད་ཀྱི་བསྟོད་པའི་གསར་བ་འདུག་ཅིང་སྟོན་བྱུང་སོང་རོ། ཨ་ནི་ད་ག་ནང་བཞིན་གྱི་2024ལ་ངེད་ཀྱི་ད་ལྟ་སྦག་སྦག་ཅིག་རོ། སྦག་སྦག་འདི་ཁ་སང་བཙོང་ཚར་ཟེར་རོ། བཙོང་ཡིན་རོ། ཨ་ནི་2024ལ་བཙོང་བྱས་ན་2024གི་ད་ཟླ་བ། ད་དེ་རིང་སང་ཉིན་བདུན་ཚིགས་དྲུག་པ་སླེབས་རོགས་ཡོད་རོ། ཨ་ནི་ངའི་པཱ་ལགས་འདུག་བྱས་ནས་སྐུ་ཚེ་བརྟན་མ་སོང་། ད་འདི་དུས་འདི་བར་དུ་དེ་ལ་ང་ལ་དཔེ་ད་ག་ལབ་དགོས་རེད་ད། ངས་ཁ་སང་ཡིན་ལབ་ཡིན་རོ། ང་ཚོ་གི་མི་གཞན་པ་སྙིང་རྗེ་སྤུན་ཀྱག་དང་ཅིག་ནང་མི་དང་སུ་གྲོངས་ནས་ཕར་ལབ་ཡ་དཔེ་ལས་སླ་པོ་རེད་ད། ད་ག་ཡོད་མ་རེད། འཇིག་རྟེན་མི་རྟག་པ་རེད། ང་རང་ཚོ་ཚང་མ་འཛམ་བུ་གླིང་ཉི་མ་གཅིག་བཞག་ནས་འགྲོ་ཡ་རེད་ལབ་ཡ་འདི་ཚོ་དཔེ་ལས་སླ་པོ་རེད། ཡིན་ནའི་སོ་སོ་ལ་ཅིག་དེ་འདྲས་ཅིག་ཆགས་དུས་སྐབས་སུ་ལ། ད་ལྟ་ཡིན་ནའི་ངེད་ཀྱི་ཀླད་པ་ནང་ལོགས་ལ་ད་ལྟ་ཡིན་ནའི་ངའི་པཱ་ལགས་ཨ་ཕ་ནང་ལོགས་ལ་ཉལ་བསྡད་ཡོད་རེད་ད་རོ། ཅིག་བསམ་པའི་ནང་ལོགས་ལ་འདི་ཚོར་ཡ་ཅོ་འདི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་རོ། འདི་དཀའ་ལས་ཁག་པོ་དཔེ་འདུག་ཁས་ལེན་ཡ་ད་རེད། ད་ག་རང་རེད་རོ། ང་ཚོ་ཚང་མ་འཛམ་བུ་གླིང་བཞག་ནས་འགྲོ་ཡ་རེད། ཡིན་ནའི་ཁས་ལེན་ཡ་ཞིག་འདུག་འདི་ཡ་ཡུལ་དཀའ་ལས་ཁག་པོ་འདུག་རོ། སོང་ཙང་2024འདི་ངེད་ཀྱི་ད། མི་ཚེ་གི་ནང་ལོགས་ལ་ལོ་དེ་དྲན་པ་མ་བརྗེད་ཡ་ལོ་གཅིག་ཆགས་སོང་རོ། ཨ་ནི་གཅིག་ག་ལ་མགོ་ཚོས་མ་སོང་ངེད་ཀྱི་ཚང་མ་མ་རེད་ད། ངའི་རིགས་གཅིག་ལྟད་མོ་ལྟ་མཁན་ང་ཚོ་ལ་ཞེ་དྲག་དགའ་གི་ཡོད་ས་མ་རེད་རོ། ད་དེ་དགའ་ནས་བྱས་ཡོད་མ་རེད། མ་དགའ་ནས་ཀྱི་བྱས་ཡོད་མ་རེད། ཐབས་ཤེས་ཡོད་མ་རེད་ད་རོ། གཅིག་གི་ཁ་ཤས་ཀྱི་ ང་ལ་འདུག་བྱས་ནས་མིང་འདོགས་བཏང་བྱས་ནས་ཨ་ནི་ཁྱོད་ད་ཚོང་རང་རྒྱག་གི་ཡོད་རེད། ཚོང་པ་རེད། ཨ་ནི་ཅིག་གི་འདྲ་མི་འདྲ་ལབ་མཁན་འདུག་རོ། འདི་ད་ཁྱད་པར་གང་བཟོ་གི་མི་འདུག་རོ། ཨ་ནི་ད་གལ་སྲིད་ངས་འདི་ལབ་དགོས་བསམ། ཁྱོད་རང་ཚོ་དངོས་གནས་ག་རེ་མེད་ན་ཡང་ན་ལྟ་ཡ་ཁོ་རང་ཡོད་མ་རེད་རོ། ཨན་སབ་སི་ཀ་རའིབ་བྱེད་རོ། ག་རེ་བྱེད་ནས་འགྲིག་གོ་རོ། ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་བར་དུ་ངེད་ཀྱིས་ལས་ཀ་བྱེད་བཞག་རྒྱུ་བརྗོད་རོ། ལས་ཀ་ག་རེ་བྱེད་བཞག་རྒྱུ་མི་ལ་ཕན་ཐོགས་ཡ་ད། ལས་ཀ་ག་རེ་བྱས་ན་ང་རང་གི་ཁེ་ཕན་ལ་བསམ་བློ་གཅིག་པོ་བཏང་ནས་ལས་ཀ་ངས་ནམ་ཡང་བྱས་མེད་ད་ལྟ་བར་དུ་རོ། འདི་ངས་ད་རིང་རྣམ་པ་ཚོ་བརྙན་ཐུང་ལྟ་མཁན་འདི་ཚོ་ལ་ལབ་དགོས་བསམ། ངས་ལས་ཀ་ཅིག་བྱེད་དུས་སྐབས་སུ་ལ་ཕར་ཕྱོགས་ཅིག་ལ་ཕན་ཐོགས་ཡ་ད། རོ། ཕར་ཕྱོགས་ཅིག་ལ་རོགས་པ་ཆགས་ཡ་ད། རོ། ཕར་ཕྱོགས་ཅིག་ལ་གོ་རྟོགས་སྤེལ་ཡ་ད། དེ་འདྲའི་གི་ངས་བསམ་བློ་གཅིག་པོ་བཏང་ཡིན་མ་གཏོགས། ང་རང་ཁེ་ཕན་དང་ང་རང་འདི་གཅིག་པོ་ངས་ནམ་ཡང་བཏང་གི་མེད་རོ། ཡིན་ནའི་རིགས་གཅིག་གིས་དེ་འདྲའི་མཐོང་གི་ཡོད་ས་རེད་རོ། མཐོང་གི་ཡོད་ན་དམིགས་བསལ་དང་གསལ་བཤད་བྱེད་དགོས་ཡ་ད་ཡོད་མ་རེད། ཡིན་ནའི་ང་ལ་དགའ་མཁན་དེ་མང་པོ་ཡོད་རེད། 100%་ནས་90%་མང་ཆེ་གིས་ང་ལ་དགའ་པོ་བྱེད་ཀྱི་འདུག་རོ། ཨ་ནི་10%་ཅིག་ད་ཁོ་རང་ཚོ་ལ་ག་རེ་འདང་མེད་ན་ག་རེ་རག་མེད་པ་ཡིན་ན་ངས་མགོ་ཚོས་མ་སོང་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཀོ་མེན་འདྲ་བོ་བྲིས་འདུག་འདི་ཁྱད་པར་ཅང་མི་འདུག་རོ། འདི་ཆོས་ཉིད་རེད། འཇིག་རྟེན་གྱི་འགྲོ་སྟངས་རེད་རོ། ཨ་ནི་ཚང་མ་སོ་སོ་ལ་དགའ་ཡ་ཅིག་དང་ཚང་མ་སོ་སོ་ཅིག་ལ་དེ་འདྲའི་ཡོང་སྲིད་ཀྱི་སྐོར་མ་རེད། འཛམ་བུ་གླིང་འདི་ན་སླེབས་ཚར་བའི་རྗེས་དུ་རོ། འོ་དེ་རེད། ད་2024་དེ་ད་དེ་རིང་ཉི་མ་མཐའ་མ་དེ་ཆགས་འགྲོ་བ་རེད་རོ། ཨ་ནི་ད་རིང་རྫོགས་བྱས་ནས་ད་སང་ཉིན་ནས་2025་ཆགས་འགྲོ་རེད་ཡོ། སོང་ཙང་ངས་ད་ངས་2024་དེ་ངེད་ཀྱི་ཕྱོགས་བསྡོམས་འདྲ་བོ་ཅིག་བལྟ་བ་ཡིན་ན། 2025་ལ་ང་ག་རེ་འཁྱེར་འགྲོ་གི་ཡིན་ལབ་ཅོ་རོ། 2025་ལ་ཨ་ནི་འདི་ནི་མ་ཅིག་གི་ད་ངེད་ཀྱི་ད་ལྟ་སྟོད་ཐུང་གསར་པ་ལ་རྒྱ་སྟོད་ཐུང་ཅོ་རོ། འདི་ང་2025་ལ་ཕར་འཁྱེར་འགྲོ། མཉམ་དུ་2025་ལ་ག་རེ་འཁྱེར་འགྲོ་གི་ལབ་ན། 2024་གི་ནང་ལོགས་ལ་ང་རང་ཚོ་གི་ལས་ཀ་ཡག་པོ་བྱེད་བཞག་རྒྱུ། མི་ལ་ཕན་ཐོགས་བཞག་རྒྱུ་རོ། ཅིག་གི་སྐྱོ་པོ་ཡིན་ན་རེད། ནད་པ་ཡིན་ན་རེད། སུ་ཡིན་ན་འདི་ཕན་ཐོགས་བཞག་རྒྱུ་བྱ་བ་བཟང་པོ་ཅོ་རོ། འདི་ཚོ་2025་ལ་འཁྱེར་འགྲོ་ཡ་རོ། འོ་འདི་རེད། ད་གཙོ་བོ་འདི་འདི་རེད། ད་དུས་ཚོད་ལ་འདི་སུ་གང་ཅིག་གིས་བཀག་ཐུབ་མ་རེད། རྫོགས་འགྲོ་གི་རོ། འདི་ཡིན་དུས་སྐབས་སུ་ལ་སོ་སོ་གི་ལས་ཀ་ཡག་པོ་བྱེད་བཞག་རྒྱུ། བྱ་བ་བཟང་པོ་བྱེད་བཞག་རྒྱུ། མི་ལ་ཕན་ཐོགས་བཞག་རྒྱུ། དགེ་བ་སྒྲུབ་བཞག་རྒྱུ། དགེ་བའི་ལས་བྱེད་རྒྱུ། རྣམ་དཀར་གྱི་ལས་བྱེད་རྒྱུ་འདི་ཚོ་རང་ཚོ་མུ་མཐུད་ནས་འཁྱེར་འགྲོ་ཡ་ཡོད་རོ། གཞན་མའི་ད་ཅིག་གི་2024་ལ་ཨོ་འདི་ངས་ཡག་པོ་བྱེད་མི་འདུག་ད་ད་ང་2025་ལ་སླེབས་རོ། ཨ་ནི་ང་ཡར་རྒྱས་བཏང་ཡ་གི་འདི་ཡོད་རེད་བསམ་གི་འདུག་རོ། འོ་འདི་ཆོད་ད་ངས་དེ་རིང་དམིགས་བསལ་གྱི་བརྙན་ཐུང་ཅིག་བཟོས་ཡོད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་བརྙན་ཐུང་མ་བཟོས་ནས་འདི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་བསམ་བློ་ཞིག་བཏང་རོ། 2024་ནང་ལོགས་ལ་ཁྱོད་ཀྱིས་ལས་ཀ་ག་རེ་ག་རེ་བྱས་ཤག་ཨ་ནི་མ་བིན་གྱི་ལས་ཀ་ག་རེ་བྱས་ཤག་རྫུན་མ་ག་ཚོད་བཤད་ཤག་མི་ལ་མགོ་སྐོར་ག་ཚོད་ཡོད་ཤག་རོ། ད་འདི་2025་ལ། ད་ང་2025་ལ་ང་དེ་འདྲ་བྱེད་ཀྱི་མེད་ལབ་བརྗོད་རོ། འོ་འདི་སོ་སོ་སོ་ཁས་ལེན་རོགས་བྱེད་ལབ་ཡ་རོ། ཅིག་རྒྱབ་བཤད་ཅིག་རྒྱན་ལྟ་ད་རོ། ཁྱོད་ཀྱིས་ལས་ཀ་ག་རེ་བྱས་ཤག་ངེད་ཀྱི་འདུག་སེ་མར་ལྟ་དུས་སྐབས་སུ་2024་ལ་ངེད་ཀྱི་100%་ནང་ལོགས་ནས་80%་90%་ངས་ལས་ཀ་ཡག་པོ་བྱས་ཤག་རོ། འདི་ང་རང་ལ་སྤོབས་པ་ཡོད། ནམ་རྒྱུན་དུ་ང་རང་ཅིག་ག་རེ་ཡིན་པ་ཡིན་ནའི་ད་མི་ལ་ཕན་ཐོགས་ཡོད་ད་ལས་ཀ་ག་རེ་ཡིན་ནའི་100%་སོ་སོ་སྤྲད་ཀྱི་ཡོད་རོ། འདི་སོང་ཙང་མི་ཡང་ཡག་པོ་འཁོར་གྱི་འདུག་མི་ཡང་དགའ་བོ་བྱེད་ཀྱི་རེད་རོ། ཁྱོད་རང་སྤྱིར་བཏང་འོ་འདི་རེད་ད། ཁྱོད་རང་གིས་ག་རེ་བྱས་པ་ཡིན་ན་ཨེག་ཤན་ལ་རི་ཨེག་ཤན་ཡོད་ལབ་ཡ་ཅིག་ཡོད་རོ། འདི་ད་ག་རང་རེད། བདེན་པ་རེད་རོ། འོ་འདི་རེད། གཙོ་བོ་འདི་ད་2024་འདུག་རྫོགས་པ་རེད་རོ། 2025་སླེབས་ཀྱི་ཡོད་རེད་རོ། ཨ་ནི་2025་ལ་ཨ་ནི་ཚང་མ་ལོ་ལ་ངེད་ཀྱི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཅིག་གི་ལས་ཀ་བྱ་བ་ག་འདྲའི་འདྲ་བོ་ཅིག་བྱེད་པ་ནས་ཚང་མ་ཅིག་གི་ཚགས་ཚུད་པོ་དང་ཅིག་གི་དོན་དག་འགྲུབ་ཡས་ཀྱི་ངེད་ཀྱི་སྨོན་ལམ་ཞུ་གི་ཡོད་རོ། མཉམ་དུ་སོ་སོ་ལོ་འདི་རྫོགས་འགྲོ་གི་རོ། ལོ་འདི་རྫོགས་གི་རྫོགས་གི་ཅིག་ཨ་ནི་སོ་སོ་གི་བེང་བེ་ལེན་སི་ཞིག་དང་འདི་ད་ག་ལེ་ག་ལེ་ཡར་འཕར་གི་རེད། ཡར་ཆག་གི་རེད། འཕར་གི་རེད། ཆག་གི་རེད། ཡིན་ནའི་ལས་ཚེ་ཕྱི་མ་འཁྱེར་འགྲོ་ཡ་གི་བེང་བེ་ལེན་སི་དེ་ད་ལྟ་ནས་བཟོ་དགོས་ད་རོ། རྣམ་དཀར་གྱི་དགེ་བའི་ལས་ཀ་བྱེད་ཡ། མི་ལ་ཕན་ཐོགས་ཡ། སྦྱིན་པ་བཏང་ཡ། ཚེ་ཐར་བཏང་ཡ་རོ། མི་ལ་རོགས་པ་བྱེད་ཡ། ནད་པ་འདི་ཚོ་ལ་རོགས་པ་བྱེད་ཡ། འདི་བེང་བེ་ལེན་སི་ཞིག་དོ། འདི་ཁྱོད་རང་ཚེ་ཕྱི་མ་ལ་འཁྱེར་འགྲོ་ཡ། ད་ད་ལྟ་གི་ཁྱོད་རང་དངུལ་ཁང་ནང་ལོགས་ཀྱི་SBI། པན་ཇབ་ནེ་ཤ་ནལ། ད་བེང་ག་རེ་འདི་ནང་ཡོད་གི་ཞུ་བ་འདི་ཚེ་འདིའི་ནང་ལོགས་ལ་བཞག་ཡ་ད་ཚོགས་ལ་འགྱུར་འགྲོ་ཡ་ད། འོ་འདི་ང་རང་ཁ་སང་ད་ཟླ་བ་གཅིག་ནང་ལོགས་ལ་དཔེ་ཤུགས་ཆེན་པོ་སླེབས། སེམས་པ་ནང་ལོགས་ལ་ང་ཚོ་དེ་ཚེ་རིང་ག་ལ་མི་ཚེ་ལ་གཅིག་མ་ཞིག་མི་འདུག་ང་ཚོ་དེ་ཚེ་རིང་ག་ལ་ལས་ཀ་ཡག་པོ་བྱེད་དགོས་འདུག་ད་དངོས་གནས་མི་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་དགོས་འདུག་ད་འདི་ཡང་དཔེ་ཤུགས་ཆེན་པོ་སླེབས། ཁ་སང་སྔས་མ་ད་ང་ འཁོར་ཡ་ད་འཁོར་གྱི་ཡོད། ད་འདི་ལས་ཤུགས་ཆེ་ལས་སོ་རོ། སོང་ཙང་2025་ལ་ང་དམ་བཅའ་ག་རེ་བཞག་སྙིང་བྲོ་སོང་ལབ་ན། རྣམ་དཀར་གྱི་ལས་ཀ་དགེ་བའི་ལས་ཀ་སྦྱིན་པ་བཏང་ཡ་ཚེ་ཐར་བཏང་ཡ་ད་ག་ནང་བཞིན་གྱི་ཅིག་གི་མི་ནད་པ་སྡུག་བསྔལ་ལ་མནར་བསྡད་མཁན་དེ་ཚོ་ལ་ཨ་ནི་རོགས་པ་བྱེད་ཐུབ་ཡ་དེ་ང་རང་གི་100་ནས་100་འདུག་བྱས་ནས་ཐབས་ཤེས་བྱེད་ཡ་ཡིན། མཉམ་དུ་ངའི་ལྟད་མོ་ལྟ་མཁན་ཁྱོད་རང་ཚོ་ཡིན་ནའི་སོ་སོའི་སེམས་ནང་ལོགས་ལ་ཅིག་གི་ཨོ། ང་ཡང་ད་ག་རང་དམ་བཅའ་བཞག་གི་ཡིན། 2025་ལ་ང་དམིགས་བསལ་གྱི་མི་ལ་ཕན་ཐོགས་ཡ་ལས་ཀ་བྱ་བ་བཟང་པོ་བྱེད་ཀྱི་ཐབས་ཤེས་བཏང་གི་ཡིན་རོ། ཨ་ནི་ཅིག་གི་ཤུགས་རྒྱག་གི་ཡིན་རོ། འོ་དེ་བསམ་བློ་འཁོར་ནས་2025་ལ་གོམ་པ་སྤོ་རོགས་བྱེད་ལབ་ཡིན་རོ། འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད་རོ། ད་དེ་རིང་ཚང་མ་སོབ་སོབ་བྱས་ནས་སོ་སོ་གི་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ་སྐྱིད་པོ་བྱས་ནས་བསྡད་ཡོད་ཀྱི་རེད། ཨ་ནི་སྐྱིད་པོ་བྱས་ནས་བསྡད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་རོ། ཨ་ནི་ཅིག་གི་ཨ་ནི་ཕར་ཚུར་སེམས་ཀྱི་ནང་ལོགས་ལ་2024་ལ་དཔེར་ན་ཁྱོད་རང་གི་མི་གཅིག་ལ་ཞེ་དྲག་དགའ་གི་མེད་པ་ཡིན་ན་ཁ་ཐུག་སྐད་ཆ་བཤད། ཁྱོད་རང་གིས་ཨེ་འདྲ་བྱེད་ཀྱི་འདུག་མ་བྱེད་རོགས་བྱེད། མ་འོངས་པ་ནས་ཡར་རྒྱས་བཏང་རོགས་བྱེད་ཟེར་བ་ཁ་ཐུག་ཁ་ཐུག་སྐད་ཆ་བཤད། 2024་གི་སྐད་ཆ་སྡུག་ག་ད་ག་རེ་ཡིན་ནའི་པེག་བྱས་ཕར་གཡུག་ཤག་རོ། ད་2025་ལ་འགྲོ་དུས་སྐབས་སུ་ང་ཚོ་འགོ་གསར་པ་ཅིག་བཙུགས་བྱས་ནས་ལས་ཀ་ཡག་པོ་ཅིག་བྱེད་ཀྱི་འགོ་བཙུགས་ཡོད་རེད་རོ། འོ་འདི་ཤུགས་རྒྱག་ཡ་ད་ང་ཚང་མ་རོ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་འདི་གམ་སུ་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། བརྙན་ཐུང་འདི་ཡིན་གཅིག་མིན་གཅིག་སོ་སོ་གྲོགས་པོ་གྲོགས་མོ་འདི་ཚོ་ལ་བསྐུར་རོགས་བྱེད་རོགས། འདི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ན་ཁྱོད་རང་གི་སེམས་པ་ནང་ལོགས་ལ་ཨོ་2025་ལ་ང་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ནས་བསམ་བློ་འཁོར་བ་ཙམ་གྱིས་ངེད་ཀྱི་དེ་རིང་གི་བརྙན་ཐུང་འདི་བཟོས་བྱས་ནས་ང་ལ་གོ་ཆོད་རེད་བསམ་གྱི་འདུག་རོ། འོ་དེ་བྱས་རོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་དེ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།